རྒྱ་ནག་གཞུང་ད་ལྟའི་ཆར་བརྟན་པོ་མེད་པ་དང་རྒྱ་ནག་ནང་རིང་མིན་འགྱུར་བ་ཞིག་སླེབས་ངེས་ཡིན་པ་གོང་ས་མཆོག་གིས་བཀའ་སློབ་སྩལ་བ། ཨ་རིའི་རྒྱལ་ས་ཝ་ཤིན་ཊོན་དང་གྲོང་ཁྱེར་ནིའུ་ཡོག་དེ་བཞིན་སུད་སི་དང་ཁེ་ན་ཌ་སོགས་ནས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་པ། བོད་དོན་རྒྱབ་སྐྱོར་བ་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་ཌི་གྷེ་རི་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་རྣམས་ལ་གསུང་བཤད་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ་བོད་ཟླ་5་པའི་ཚེས་13་དང་། ཕྱི་ལོ་2022་ལོའི་ཕྱི་ཟླ་7་པའི་ཚེས་12་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། རྒྱ་ནག་གཞུང་ད་ལྟའི་ཆར་བརྟན་པོ་མེད་པ་དང་རྒྱ་ནག་ནང་རིང་མིན་འགྱུར་བ་ཞིག་སླེབས་ངེས་ཡིན་པ་གོང་ས་མཆོག་གིས་བཀའ་སློབ་སྩལ་གནང་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། འདི་ཚེས་12་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་ལགས་སུ་མཇལ་ཁ་སྩལ་སྐབས། There's a sense that China is much more unstable than they appear to be. And, you know, we have to be watching that very carefully. ༸གོང་ས་མཆོག་གིས་རྒྱ་ནག་གཞུང་ད་ལྟའི་ཆར་བརྟན་པོ་མེད་པ་དང་རྒྱ་ནག་ནང་རིང་མིན་འགྱུར་བ་ཞིག་སླེབས་ངེས་ཡིན་ཞེས་བཀའ་སྩལ་གནང་བར་རི་ཆར་གྷེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་ཕྱི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འབོད་སྐུལ་ལྟར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་རི་ཆར་གྷེར་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམ་པ་ལ་བཀའ་སློབ་གནང་བའི་སྐབས། It was His Holiness. His Holiness grabbed me and said, I remember it was in Bodh Gaya, you know, and I, of course, when you start to get involved with the Tibetans, you understand. ཁོང་རང་ཉིད་ནས་བོད་དོན་ཐོག་ཆབ་སྲིད་ཀྱི་ལས་འགུལ་ཐོག་མ་འགོ་བཙུགས་པའི་ཀུན་སློང་དེ་ཕྱི་ལོ་1981་ལོར་༸གོང་ས་མཆོག་ལ་མཇལ་ཁ་ཐོག་མ་དེ་ཞུས་པའི་སྐབས་མགོན་པོ་གང་ཉིད་ནས་ཁོང་ལ་རྒྱལ་བ་སྐུ་ཕྲེང་13་པའི་དངོས་རྫས་ཡིན་པ་གསེར་གྱི་རྟགས་མ་ཞིག་བསྩལ་གནང་བ་དང་འབྲེལ། མགོན་པོ་གང་ཉིད་ནས་བོད་དོན་གྱི་གནད་དོན་དེ་ང་ཚོ་གཅིག་པུས་འཛམ་གླིང་ཡོངས་ལ་དྲིལ་བསྒྲགས་དང་དེའི་ཐོག་ཤུགས་ཆེ་བའི་ནུས་པ་ཞིག་ཐོན་རྒྱུ་མེད་པས། ནུབ་ཕྱོགས་ཀྱི་མི་རིགས་ཚོས་ཀྱང་གང་ལྕོགས་ཀྱིས་བོད་ཀྱི་གནད་དོན་དེར་རོགས་བྱེད་རྒྱུ་གལ་ཆེ་ཞིག་ཆགས་ཀྱི་ཡོད་ཅེས་ཁོང་ལ་བཀའ་སྩལ་བའི་སྐབས། ཁོང་རང་ཉིད་ཀྱི་སེམས་ནང་ཚོར་བ་ཤུགས་ཆེ་ཞིག་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་གཞན་ཡང་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྐུ་ཞབས་རི་ཆར་གྷེར་ལགས་སུ་བོད་མིའི་སྒྲིག་འཛུགས་ཀྱིས་ཁོང་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་ཞལ་ཐང་ཞིག་གནང་བ་དང་འབྲེལ། ད་རེས་ཀྱི་གཏམ་བཤད་དེ་ལྟ་བུ་ནི་གངས་སྐྱིད་བོད་མིའི་སྒྲིག་འཛུགས་སུ་ཕྱོགས་མཐའ་ཁག་ནས་གནད་ཡོད་མི་སྣ་ཕེབས་པ་རྣམས་ལ་འབོད་སྐུལ་ཞུས་ཏེ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་རྣམ་པ་ཚོར་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡོད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་གི་འདུག་སྐུ་ཞབས་རི་ཆར་གྷེར་ལགས་ནི་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཞིག་ཡིན་པ་དང་། འཛམ་གླིང་ནང་སྐད་གྲགས་ཆེ་བའི་གློག་བརྙན་མི་ཉུང་བ་ཞིག་འཁྲབ་ཡོད། ཁོང་རང་ཉིད་བོད་དོན་ཐོག་འབྲེལ་བ་ཐོག་མ་དེ་བདུད་འཇོམས་རིན་པོ་ཆེ་དང་མཇལ་འཕྲད་བྱུང་བ་ནས་བཟུང་བྱུང་ཡོད་པ་དང་། ཕྱིས་སུ་སྐྱོང་ལ་ར་སྟོད་རིན་པོ་ཆེ་མཆོག་ཁོང་གི་རྩ་བའི་བླ་མ་བསྟེན་ཡོད་འདུག་ཕྱི་ལོ་1993་ལོར་འཛམ་གླིང་ནང་སྐད་གྲགས་ཆེ་བའི་ཨོ་སི་ཀར་གཟེངས་རྟགས་མཛད་སྒོར་སྐུ་ཞབས་རི་ཆར་གྷེར་ལགས་ནས་སྡིངས་ཆའི་སྟེང་བོད་དོན་ཐོག་གཏམ་བཤད་བྱས་པ་ནས་བཟུང་ད་བར་རྒྱ་ནག་ནང་འགྲོ་ཆོག་གི་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། ད་ལྟའི་ཆར་སྐུ་ཞབས་རི་ཆར་གྷེར་ལགས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གྱི་ཕྱག་ལས་གནང་མུས་ཡིན་པ་རེད། སྐུ་ཞབས་རི་ཆར་གྷེར་ལགས་ད་རེས་བཞུགས་སྒར་དུ་ཕེབས་པའི་སྐབས། ༸གོང་ས་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་༸གོང་ས་མཆོག་གི་དཔེ་མཛོད་དང་ཡིག་ཚགས་ཁང་དེ་ཉིད་དབུ་འབྱེད་ཀྱི་ཉིན་དང་། གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་གྱི་མཛད་སྒོར་སྐུ་མགྲོན་དུ་ཕེབས་ཡོད་ལ། ཕྱི་ཚེས་8་ནས་10་བར་ཉིན་གསུམ་གྱི་རིང་༸གོང་ས་མཆོག་གི་བདེ་མཆོག་ལཱུ་ཡི་པའི་བཀའ་དབང་ཡང་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་རེས་གཟའ་སྤེན་པའི་གཟའ་མཇུག་དང་བསྟུན་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཡོད་པ་རེད། ཟླ་བ་འདིའི་ཚེས་9་ཉིན་གྱི་དགོང་དྲོར་ཨ་རིའི་རྒྱལ་སར་༸གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་གྱི་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དབུས་པའི་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་ཞིང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མཛད་སྒོའི་དབུ་འབྱེད་གསུང་བཤད་སྐབས་སུ། ༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩིའི་སྐབས་གལ་ཆེ་ཤོས་དེ་མགོན་པོ་གང་ཉིད་ཀྱི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དེ་ཡིན་པའི་སྐོར་དྲན་སྐུལ་དང་སྦྲགས། བོད་མི་རྣམས་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པར་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་གནང་སོང་། རིན་པོ་ཆེ་མཆོག་གིས་ད་རུང་། རྒྱལ་བ་རིན་པོ་ཆེ་གིས་ལོ་དེ་ག་ཚོད་རིང་ལ་སྐུ་ལས་བསྐྱོན་ནས་ཡིད་དཔྱོད་ཡོན་དཔྱོད་བྱས་ནས་བཙུགས་བཞག་པའི་གཞུང་དེ་རེད་དེ་ཡག་ང་ཚོའི་གཞུང་དེ་བརྟན་པོ་གནས་ཐུབ་པ་ཞིག་ཐོག་ལ་ང་ཚོ་གང་གས་ཤུགས་རྒྱག་དགོས་རེད། གཞུང་དེ་བརྟན་པོ་ཅིག་མ་གནས་ཡིན་ན། བོད་ནང་གི་བོད་མི་ས་ཡ་དྲུག་གི་རེ་བ་རྒྱག་ས་དེ་མེད་ཁར་རེ་བ་རྒྱག་ས་དེ་བརླག་འགྲོ་གི་རེད། རེ་བ་རྒྱག་ས་དེ་གཅིག་པུ་རེད། དེ་ཡིན་ཏེ། རྣམ་པ་ཚོ། བོད་གཞུང་དེ་བརྟན་པོ་གནས་ཡ་ཅིག་ཐོག་བོད་གཞུང་གི་ལས་ཀ་ཕྱག་ལས་ག་རེ་གནང་བ་ཡིན་ན་ཧྲ་ཏག་ཏག་ལས་ཐུབ་པའི་ཅིག་ཐོག་རྣམ་པ་ཚོས་རྒྱབ་སྐྱོར་གནང་དགོས་རེད། བོད་རྒྱ་ཆེའི་མི་མང་གིས་བདམས་བྱས་གཞུང་ག་འདྲ་ཅིག་སླེབས་པ་ཡིན་ན་དེ་ལ་བོད་མི་མང་གིས་རྒྱབ་སྐྱོར་བྱེད་དགོས་རེད། དེ་ལ་བོད་མི་མང་གིས་རོགས་པ་བྱེད་དགོས་རེད། མཐུན་འགྱུར་བྱེད་དགོས་རེད། དེ་རྣམ་པ་ཚོས་གནང་གནང་གི་རེད། དེ་གནང་དགོས་ཡ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་འདོད་བྱུང་། ཡང་མཛད་སྒོའི་དམིགས་བསལ་སྐུ་མགྲོན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་སྒྲུབ་ལགས་ཀྱིས། འཛམ་བུ་གླིང་འདིའི་ནང་བོད་ཀྱི་གནད་དོན་མི་ལྷག་པར་རྒྱུན་གནས་ཐུབ་པ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། བོད་མི་རྣམས་ནས་རྒྱུན་དུ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་སྐོར་གསུངས་སོང་། ཡང་ད་རེས་ཀྱི་མཛད་སྒོ་འདིའི་ཐོག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གསར་དུ་བདམས་ཐོན་བྱུང་བའི་རྒྱུན་ལས་རྣམས་ངོ་སྤྲོད་དང་། དེ་བཞིན་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ནས་འཁྲབ་གཞུང་ཁག་གཟིགས་འབུལ་བྱས་ཡོད་པ་མ་ཟད། ཕྱི་ལུགས་ལྟར་མངར་ཟས་སྤྲི་གོར་བགོ་འགྲེམས་དང་སྒོར་གཞས་སོགས་ལ་རོལ་ནས་དུས་ཆེན་སྲུང་བརྩི་གནང་ཡོད་པ་རེད། སུད་སི་ཁུལ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་རེས་གཟའ་སྤེན་པའི་གུང་སེང་དང་སྟབས་བསྟུན། མི་མང་པོ་ལྷན་འཛོམས་ཀྱིས་མཛའ་བརྩེའི་ཁོར་ཡུག་ནང་སྲུང་བརྩི་གནང་འདུག་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ནས་བཏང་བར་གཟིགས་རོགས་ཞུ། མཚམས་དེར་སྐུ་མགྲོན་གཙོ་བོ་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་སྐུ་ཞབས་མཱ་ཡོ་ཧྥེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་འབྲེལ་དེ་ལྟར་གསུངས་སོང་། Gemacht haben. Seine Heiligkeit hat die tibetische ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་དགའ་སེམས་འཁོལ་བའི་ངང་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་ཞུས་པ་དང་ཆབས་ཅིག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་ཞུ་བཞིན་ཡོད། དེ་བཞིན་སུད་སིར་བཅའ་བཞུགས་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་ཡུལ་གོམས་གཤིས་ལུགས་ལ་སྲུང་བརྩི་དང་། ཡུལ་མིར་མཐུན་ལམ་གནང་པའི་རྨང་གཞིའི་འོག་བོད་རིགས་ཀྱི་ཁྲོད་ནས་གངས་ཤུལ་ཚང་རྣམ་རྒྱལ་ས་གནས་གྲོང་སྡེའི་ཚོགས་གཙོར་འོས་འདེམས་བྱུང་བ་དང་། དེ་བཞིན་ལམ་བྲག་བསྟན་འཛིན་ནས་སུད་སིའི་དམག་མིའི་མདའ་དཔོན་གྱི་གོ་མིང་བཟུང་ཡོད། དེ་མིན་སན་ཏྲ་ཀ་ལའི་མངའ་སྡེའི་བློན་ཆེན་གྱི་ཁོངས་སུའང་དེ་སྔོན་བོད་རིགས་འོས་འདེམས་བྱུང་བ་སོགས་བོད་རིགས་ཀྱིས་ཧུར་བརྩོན་གནང་པ་མཐོང་དུས་ངོས་རང་དགའ་པོ་བྱུང་། དེ་བཞིན་སུད་སིའི་མངའ་སྡེ་ཛུ་རིག་གི་ནང་བོད་རིགས་སྐྱབས་བཅོལ་ཞུ་མཁན་མི་གྲངས་70་ལྷག་ཙམ་ལ་སྐྱབས་བཅོལ་མ་རག་པའི་དཀའ་ངལ་འཕྲད་པའི་ཁོངས་ནས་མི་གྲངས་25་ར་སྐྱབས་བཅོལ་གྱི་ཐོབ་ཐང་འབུལ་ལམ་ཞུ་རྒྱུའི་ཐག་གཅོད་བྱུང་ཡོད་ཅེས་འགྲེལ་བརྗོད་གནང་སོང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་གསར་པ་འཕྲིན་ལས་ཆོས་སྐྱིད་ལགས་ནས་གསུང་བཤད་ཀྱི་ཐོག་མར་དེར་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་དོན་དུ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྲུང་བརྩིའི་ཉིན་མོ་དེ་ལ་ཡང་ཨ་ནི་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཚབ་ཞུས་བྱས་ནས་ཐོག་མ་དེ་ལ་ཡང་གུས་ཕྱག་དང་སྦྲགས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་རང་གཞན་ཚང་མས་ཉིན་རེའི་འཚོ་བའི་ཁྲོད་བླ་མའི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཐེངས་འདིའི་འཁྲུངས་སྐར་མཛད་སྒོ་ཐོག་མཐའ་བར་གསུམ་དུ་གྲ་སྒྲིག་ལེགས་འགྲིག་བྱུང་བའི་སྐོར་ལ་འགན་འཁུར་མི་སྣས་འགྲེལ་བརྗོད་གནང་དོན་དུ། ཁྱོན་བསྡོམས་ནས་དཔེ་མ་སྲིད་ཡག་པོ་བྱུང་སོང་། སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལོ་ལྟར་རེ་བཞིན་ཡག་པོ་ཡོང་གི་ཡོད་རེད། ཨ་ནི་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་ལ་ང་ཚོས་དགའ་དགའ་སྤྲོ་སྤྲོ་བྱེད་འདུག་ཕེབས་ཀྱི་ཡོད་རེད། དཔེ་ཡག་པོ་བྱུང་སོང་། འཁྲུངས་སྐར་མཛད་ཆེན་དང་སྟབས་བསྟུན་ས་གནས་སྐུ་ཚབ་དོན་གཅོད་རྙིང་པ་འཆི་མེད་རིག་འཛིན་ལགས་སུ་ད་བར་ཕྱག་ལས་ཚགས་ཚུད་གནང་བར་ཐུགས་རྗེ་ཆེ་ཞེས་ལེགས་གསོལ་མཇལ་དར་དང་། དེ་བཞིན་དོན་གཅོད་གསར་པ་འཕྲིན་ལས་ཆོས་སྐྱིད་ལགས་སུ་བྱོན་པ་ལེགས་ཅེས་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། མི་མང་ཚང་མ་མཛའ་བརྩེའི་ཁོར་ཡུག་ནང་གཞས་དང་ཞབས་བྲོ་གཟིགས་ཏེ་སྤྲོ་བཞུགས་གནང་སོང་། འཁྲུངས་སྐར་དངོས་གཞིའི་ཉིན་རི་ཀོན་ཆོས་འཁོར་དགོན་གྱི་ནང་འཁྲུངས་ལྷས་དབུས་པའི་བཀའ་ཆོས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་དང་། རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་ཏེ་མི་མང་རྣམས་བུ་ལ་གྲོང་སྡེ་ཚོགས་ཁང་ཆེན་པོའི་ནང་ལྷན་འཛོམས་ཀྱིས་མཛའ་བརྩེའི་ཁོར་ཡུག་གི་ནང་གཞས་དང་ཞབས་བྲོས་དངོས་བསུས་ཏེ་སྐུའི་འཁྲུངས་སྐར་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བུ་ལ་གི་ཚོགས་ཁང་གི་མདུན་ནས་ཞུ་གི་ཡོད། ཨ་རིའི་ནིའུ་ཡོག་རུ་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་འདུག་ ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་དངོས་གཞི་དེ་ཟླ་བ་འདིའི་ཚེས་9སྟེ་རེས་གཟའ་སྤེན་པའི་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་སྐོང་ཚོགས་གནང་སོང་། མཛད་སྒོའི་སྐབས་སྐབས་17པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལྷ་དབང་དངོས་གྲུབ་ལགས་ཀྱིས་ས་གནས་ཀྱི་བོད་མི་ཚོའི་ཚབ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཤིང་། བོད་མི་ཚོས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སྟངས་ལེགས་ཤོས་ནི་རྒྱུན་དུ་བོད་མི་ཚོས་སེམས་པ་བཟང་བོ་བྱེད་རྒྱུ་དང་། ༸གོང་ས་མཆོག་གིས་བཀའ་སློབ་གནང་བ་རྣམས་སེམས་ལ་བཅངས་ནས་ལག་བསྟར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་ཤེས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་སོང་། འཁྲུངས་སྐར་གྱི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་གསུམ་ཕེབས་ཡོད་པ་བཞིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་སྐུའི་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་ཅིག་གནང་སོང་། དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ན་ཡོད་པའི་བློ་གསལ་སྐྱེད་ཚལ་སློབ་ཕྲུག་ཚོས་གཞས་སྣ་སྣ་ཚོགས་འཁྲབ་སྟོན་བྱས་ཤིང་། སློབ་ཕྲུག་རྒྱུགས་འབྲས་རྩེ་ཕུད་སོན་པ་ཚོར་ལག་གསོའི་ལག་རྟགས་གནང་ཞིང་། ཉིན་གུང་རྒྱབ་མི་མང་གི་དགའ་སྤྲོའི་སྐོར་གཞས་སོགས་ལས་འཁྲབ་སྟོན་བྱས་ཡོད་པ་རེད། ཁེ་ན་ཌའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པས་༸གོང་ས་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འདི་ཟླའི་ཚེས་9ཉིན་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་87ལ་འཁོར་བའི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་མོར་སྐུ་མགྲོན་གཙོ་བོ་ས་སྐྱ་གོང་མ་ཁྲི་ཐོག་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་NBA སི་པོལ་རྩེད་མཁན་ཟུར་པ་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ་ལགས། དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས། གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་གོར་པག་ལགས། དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ན་ཝོ་ལགས། དེ་བཞིན་ས་གནས་བོད་རིགས་མི་མང་ཁྱོན་བརྒྱ་ཕྲག་ཁ་ཤས་ནས་རྒྱལ་བའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་གཉིས་ནས་ཁུ་ར་གཏུབ་གནང་བ་དང་ཆབས་ཅིག་མགོན་པོ་གང་ཉིད་དགུང་གྲངས་87འཁོར་བའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་དོན་མཛད་སྒོ་དང་འབྲེལ་བའི་ཐོག་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ཨོན་ཊ་རི་ཡོ་བོད་རིགས་ཡོངས་ཀྱི་མགྲིན་ཚབ་གནང་ནས་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས། མགོན་པོ་གང་ཉིད་ཀྱི་བཀའ་སློབ་སྙིང་ལ་བཅངས་ནས་ས་གནས་བོད་མི་ཚོས་གང་ཐུབ་ཀྱིས་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། རྒྱལ་བའི་འཁྲུངས་སྐར་གྱི་སྐུ་མགྲོན་གཙོ་བོ་དཔལ་ས་སྐྱ་གོང་མ་ཁྲི་ཐོག་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་བོད་ཀྱི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་ལྟར་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་པ་བཟང་པོ་གནང་དགོས་གལ་དང་། དེ་བཞིན་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་དགོངས་གཞིར་ངོ་སྤྲོད་གནང་བ་དང་། ས་སྐྱ་གོང་མ་ཁྲི་བྱང་རྡོ་རྗེ་འཆང་རིན་པོ་ཆེ་མཆོག་ནས་༸གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་གནང་བ་བཞིན་ཁོང་ནས་ཀྱང་དེ་ལྟར་གནང་བཞིན་ཡོད་པ་དང་ཆབས་ཅིག་ས་གནས་མི་མང་རྣམས་ནས་ཀྱང་འབད་བརྩོན་གང་ཐུབ་གནང་དགོས་པའི་བཀའ་སློབ་གནང་སོང་། རྒྱལ་བའི་བཀའ་སྒྲུབ་དགོས་ན་སེམས་པ་བཟང་པོའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་སེམས་པ་ངན་པ་བྱས། སྤྱོད་པ་ངན་པ་བྱས་པ་ཡིན་ན། སེམས་པ་ངན་པ་དང་སྤྱོད་པ་ངན་པའི་སྒོ་ནས་རྒྱལ་བའི་བཀའ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་བཞིན་དམིགས་བསལ་སྐུ་མགྲོན་NBA སི་པོལ་རྩེད་མཁན་ཟུར་པ་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ་ལགས་ནས་ཀྱང་མགོན་པོ་གང་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་མ་ཟད། ཁོང་ནས་ག་དུས་ཡིན་ཀྱང་༸གོང་ས་མཆོག་གི་བཀའ་སློབ་དབྱེར་མེད་ཐོག་ནས་འགྲོ་བ་སྤྱིའི་བདེ་སྐྱིད་དང་རང་དབང་ལ་ལོངས་སྤྱོད་དགོས་པའི་བཀའ་ཕེབས་པ་བཞིན། ས་གནས་བོད་མི་ཚོས་ཧུར་ཐག་གིས་ཕྱག་ལས་ཁག་ལ་འབད་བརྩོན་གནང་དགོས་པའི་རེ་འབོད་ཞུས་གནང་སོང་། And the world needs to wake up. The leaders needs to wake up. དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་ཀྱང་མགོན་པོ་གང་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་ཞི་བདེའི་མཚོན་དོན་ཡིན་སྐོར་དང་། ཁོང་ནས་ཀྱང་གང་ཐུབ་ཀྱིས་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པའི་སྐོར་གསུང་བཤད་གནང་སོང་། Because this is a man of influence, a man of great service to humanity, and we wish him only the best for the years to come. His happy, happy birthday, His Holiness. དེ་དང་ཕྱོགས་མཚུངས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་གོར་པག་ལགས་དང་། དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ན་ཝོ་བཅས་ནས་ཀྱང་གཅིག་མཚུངས་ཀྱིས་རྒྱལ་བའི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་ཆབས་ཅིག་གངས་ལྗོངས་ཆོས་ལྡན་གླིང་གི་བོད་ཀྱི་སྐད་ཡིག་འཛིན་གྲྭའི་ སློབ་མ་ཁག་ཅིག་ལ་ལོ་འཁོར་ཨང་རིམ་ཐོབ་པ་རྣམས་ལ། ས་སྐྱ་གོང་མ་ཁྲི་ཐོག་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་བྱ་དགའ་གསོལ་རས་བསྩལ་བ་སོགས་བྱུང་སོང་། ད་དུང་རེས་གཟའ་ཉི་མའི་སློབ་གྲྭའི་སློབ་མ་དང་བོད་པའི་ཚོགས་པ་ཁག་དེ་བཞིན་གཞས་པ་གཞས་མ་རྣམས་ནས་བོད་པའི་རིག་གཞུང་གཞས་སྣ་འདྲ་མིན་གཟིགས་འབུལ་ཞུས་ནས་དགའ་སྤྲོའི་དཔལ་ལ་རོལ་པ་བཅས། ཁ་ན་ཌའི་ས་ཁུལ་གཞན་དུ་གནས་པའི་བོད་པའི་སྤྱི་མཐུན་ཚོགས་པ་ཁག་ནས་གཅིག་མཚུངས་ཀྱི་རྣམ་པ་འདྲ་མིན་གྱི་ཐོག་ནས། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་87ལ་ཕེབས་པའི་འཁྲུངས་སྐར་དེ་བཞིན་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་གཟབ་རྒྱས་གནང་བཞིན་འདུག། ཁ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ། རྒྱུད་གྲྭ་སྟོད་སྨད་སོགས་སྔགས་པ་གྲྭ་ཚང་ཁག་གིས་གཞུང་ཆེན་ལ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་རེད་ཅེས་གོང་ས་མཆོག་གིས་རྒྱུད་གྲྭ་སྟོད་སྨད་ཀྱི་བརྟན་བཞུགས་སྐབས་ལམ་སྟོན་ཕེབས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མི་རྒྱུད་པ་གྲྭ་ཚང་གཉིས་ཀྱིས་འདོན་པ་འདོན་ག་འདྲ་རེད། ཨེ་ནི་གཙོ་བོ་རྒྱུད་གཞུང་འཆད་ཉན་བྱེད་ཡ་དེ་ཚོ་གྲས་དེ་ཨེ་ནི་ཅིག་གི་ཆ་ཆེན་རུ་ཅིག་ལ་ཡ་མ་བརྩིས་པ་བྱས་བྱས། ཁོ་རང་དངོས་གནས་ཅིག་འགྲེལ་པ་ཞེ་དྲག་གི་འོ་དེ་ཚོའི་གྲས་དེ་པའི་དོན་དག་རང་ཡག་པོ་ཅིག་ཕར་བསམ་བློ་བཏང་ནས་ཤེས་ཐུབ་ཡ་ཅིག། ཨེ་ནི་བར་སྐབས་ང་དེ་རྒྱ་གར་སླེབས་ནས་ད་དེ་སྔགས་པ་གྲྭ་ཚང་དེ་ཚོའི་གྲས་ཀྱི་གཞུང་ཆེན་ལྟ་དགོས་རེད། ད་ག་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ན་ཨེ་ནི་བསྡུས་གྲྭ་ནས་བཟུང་བ་ཅིག་གི་གཞུང་ཆེན་ལྟ་ཡག་ཅིག་གི་འདུག་སེ་འགོ་བཙུགས་པ་རེད། རྒྱུད་གྲྭ་སྨད་སྟོད་ཚོ་ལ་ཡིན་ནའི་ད་ག་ནང་བཞིན་གྱི་ད་རྒྱུད་གཞུང་འདོན་རྒྱུ་ཡོད་པ་གཅིག་པོ་མ་ཡིན་པ། ད་གང་ལྟར་ཅིག་གི་གཞུང་ཆེན་མོ་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཀྱི་ད་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཚང་མས་ཧུར་ཐག་གནང་ཤོག་ཨ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁོང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཧ་ཅང་མང་པོ་ཅིག་བྱུང་ཡོད་པ་ལ་ཐུགས་རྗེ་བཀའ་དྲིན་ལེགས་འབུལ་ཞུ་བ་དང་ཆབས་ཅིག་ཏུ། ཁོང་གིས་ད་དུང་འཛམ་བུ་གླིང་གི་མི་མང་དུང་ཕྱུར་70གི་ཆེད་དུ་སྐུ་ལས་སྐྱོན་རྒྱུ་དང་ཞབས་འདེགས་སྒྲུབ་རྒྱུ་གི་འདུན་པ་ཡོད་པ་གི་སྐོར་ཡང་བཀའ་སློབ་འདི་འདྲ་ཟིག་གནང་གི་འདུག། ད་གོ་སྐབས་འདི་ཟིན་ནས་ཁྱེད་རང་ཚོ་འདི་ང་འདི་སྐྱེས་སྐར་གྱི་རྟེན་འབྲེལ་ལ་ཡ། ཞེས་བཀྲ་ཤིས་བདེ་ལེགས་ཟེར་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོས་རེ་བ་བྱས་པ་དང་སྨོན་ལམ་བརྒྱབ་པ་ནང་བཞིན་ངས་མུ་མཐུད་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་དེ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་གང་འཚམ་བྱེད་ཐུབ་ཡ། ཨེ་ནི་བྱེ་བྲག་ཏུ་སངས་རྒྱས་ཀྱི་ཆོས་འདི་དངོས་གནས་ཅིག་རིག་པ་དང་ལྡན་པ་ཅིག་ཡིན་པ་ཅིག་ངས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། གཞན་ཡང་གོང་ས་མཆོག་གིས་རྒྱུད་གྲྭ་སྨད་སྟོད་གཉིས་ནི་བསམ་གྱིས་མི་ཁྱབ་པ་དང་། སྒེར་ངོས་ནས་ང་རང་ཆུང་ཆུང་གི་སྐབས་ནས་ནོར་གླིང་དུ་རྒྱུད་གྲྭ་སྟོད་སྨད་གཉིས་ཀ་གི་དགེ་འདུན་པ་ཕལ་ཆེར་10་15ཙམ་ཟིག་བདུན་ཕྲག་རེ་རེ་བཞིན་བསྡད་དེ་འཆར་ཅན་ཡོང་བསྡད་ཡོད་པས། རྒྱུད་པའི་དགོངས་གྲོལ་རྒྱུད་གཞུང་དོན་བསྡད་པ་དེ་རིགས་ང་རང་ཆུང་ཆུང་གི་སྐབས་ནས་གོ་བསྡད་ཡོད་པ་བཅས། གང་ལྟར་རྒྱུད་གྲྭ་སྟོད་སྨད་གཉིས་ཀ་ཧ་ཅང་སེམས་ཐག་ཉེ་བོ་ཟིག་ཆགས་ཡོད་པ་དང་། ད་ལན་རྒྱུད་གྲྭ་སྨད་སྟོད་གཉིས་ཀ་ཐུན་མོང་གི་ཐོག་ནས་བརྟན་བཞུགས་གནང་བར། འགོ་བའི་སྲུང་མ་ཚོ་ཡང་ཏན་ཏན་འདིར་མཉམ་དུ་འཚོགས་བསྡད་ཡོད་པ་དང་། ཆོས་སྐྱོང་སྲུང་མ་ཚོའང་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་གི་ཐོག་ནས་འཕྲིན་ལས་སྒྲུབ་བཞིན་པ་དེ། ངོས་ཀྱི་རྨི་ལམ་ལ་ཚར་མང་བོ་བཏང་མྱོང་བར་བརྟེན། མཐོང་ཆོས་ཀྱི་མཁན་བླ་དགེ་འདུན་དམངས་དང་མཐོང་ཆོས་སུ་མེད་པ་གི་དཀར་ཕྱོགས་སྐྱོང་བའི་སྲུང་མ་ཚོ་བཅས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བཀའ་གནང་གི་འདུག། དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་དང་དེས་མཚོན་པའི་དཀར་ཕྱོགས་སྐྱོང་བའི་སྲུང་མ། ང་ཆུང་ཆུང་སྒང་ནས་འདྲིས་བསྡད་པ་ཅིག་གིས། འོ་དེ་ཡི་དེ་ཡི་དེར་དེ་ཚོགས་བྱས། གང་ལྟར་ཅིག་གིས་པའི་སེམས་འགུལ་རུ་ཐེབས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེར་དེ། བརྟན་བཞུགས་ཁྱེད་རང་ཚོ་གནང་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུན་རིང་བོད་དོན་རྒྱབ་སྐྱོར་བ་དང་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་གློ་བུར་དུ་དགོངས་པ་རྫོགས་པར་ཧ་ཅང་གི་བློ་ཕམ་བྱུང་ཡོད་པ་འགྲེལ་བརྗོད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་8ཉིན་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ཀྱིས་ཉི་ཧོང་གུ་ཡངས་དམངས་གཙོ་ཚོགས་པའི་རྒྱབ་སྐྱོར་གྱིས་ཡུལ་དེའི་ནང་འོས་བསྡུའི་དྲིལ་བསྒྲགས་གཏམ་བཤད་གནང་བཞིན་པའི་སྐབས། ལོ་41ཡིན་པའི་མི་ཞིག་གིས་མེ་མདའ་བརྒྱབ་པའི་རྐྱེན་གྱིས་ཛ་དྲག་ངང་སྨན་བཅོས་གནང་ཡོད་ཀྱང་ཕན་འབྲས་མ་ཐོན་པར་དགོངས་པ་རྫོགས་ཡོད་པ་རེད། དགུང་གྲངས་61ཡིན་པའི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ནི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ཉི་ཧོང་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲས་ཤིག་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཤིན་ཛོ་ཨ་བྷེ་ནི་བོད་མིའི་རང་དབང་འཐབ་རྩོད་ལ་ཡུན་རིང་རྒྱབ་སྐྱོར་གནང་མཁན་གྲས་ཤིག་ཡིན་པ་མ་ཟད། འཛམ་གླིང་ཞི་བདེའི་ཐོག་ལ་བསམ་བློ་གཏོང་མཁན་ཞིག་ཡིན་པས། ཁོང་གློ་བུར་དུ་དགོངས་པ་རྫོགས་པར་ཧ་ཅང་གི་བློ་ཕམ་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོ་རང་འདྲ་བོ་ཅིག་མི་བཟང་པོ་ཅིག་འཛམ་བུ་གླིང་ཞི་བདེ་ཡོང་ཡ་དང་ཅིག་བཟང་ཕྱོགས་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་དང་ནུས་པ་སྤུངས་བསྡད་མཁན་གྱི་གང་ཟག་ཅིག་དུས་ཚོད་མ་རིང་མ་ནས་འདུག་བྱས་ནས་དགོངས་པ་རྫོགས་ཡ་དེ་ང་ཚོ་བློ་ཕམ་ཆེན་པོ་བྱུང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་བཟའ་ཟླ་ཨ་ཀི་ཨ་བེ་ལགས་སུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་པ་དེའི་ནང་། ངོས་ཀྱི་མཛའ་གྲོགས་སྐུ་ཞབས་ཤིན་ཛོ་ཨ་བེ་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར་བློ་ཕམ་ཆེན་པོ་བྱུང་། ངོས་ཀྱིས་འདས་པོ་ཁོང་ལ་སྨོན་ལམ་འདེབས་རྒྱུ་མ་ཟད། སྐུ་ཉིད་དང་ནང་མི་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན། སྐུ་ཉིད་ཀྱིས་མཁྱེན་གསལ་ལྟར། དམ་པ་ཁོང་ནི་བོད་ཀྱི་བློས་ཐུབ་གྲོགས་པོ་ཞིག་ཀྱང་ཡིན། ངོས་ཀྱིས་ཁོང་གི་མཛའ་འབྲེལ་དང་ནང་པའི་རིག་གཞུང་རྒྱུན་འཛིན་སླད་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུ་གི་ཡོད་ཅེས་འཁོད་འདུག་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཨ་བེ་ལགས་ནི་ཉི་ཧོང་གི་ལོ་རྒྱུས་ཁྲོད་ད་བར་སྲིད་བློན་གྱི་ལས་ཡུན་རིང་ཤོས་གནང་མཁན་དེ་ཡིན་ཞིང་། འཛམ་གླིང་ཡོངས་ཁྱབ་ཀྱི་དམངས་གཙོ་དང་གུ་ཡངས་བསམ་བློ་སོགས་ལ་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཆིབས་བསྒྱུར་སྐབས་མཇལ་འཕྲད་དང་ཉི་ཧོང་གྲོས་ཚོགས་ནང་གདན་ཞུ་སོགས་གནང་ཡོད་པ་རེད། ཡང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། སྲིད་བློན་ཁོང་འདས་གྲོངས་སུ་ཕྱིན་པར་འདི་ནི་ཉི་ཧོང་ཙམ་མིན་པར་བོད་དོན་འཐབ་རྩོད་ཁྲོད་གྱོང་གུད་ཤུགས་ཆེ་ཕོག་ཡོད་པ་ངོས་འཛིན་གནང་གི་འདུག་ཁོ་རང་གི་སེམས་ནང་ལོགས་ཡིན་པ་ན་བོད་དོན་གྱི་འཐབ་རྩོད་འདི་རྦད་དེ་ང་ཚོ་ཚང་མས་ཀྱིས་མ་བརྗེད་པ་བྱེད་དགོས་ཀྱི་རེད། འདི་འཐབ་རྩོད་འདི་དྲང་བདེན་གྱི་འཐབ་རྩོད་ཅིག་རེད་ཟེར་བྱས། དེ་ཡིན་དུས་ཙམ་པ་ད་ལྟའི་ཁོ་རང་གི་འདས་གྲོངས་ཕྱིན་པ་འདི་ང་ཚོ་ལ་ཕམ་ཉེས་ཆེན་པོ་ཞིག་དང་དཔེ་བློ་ཕམ་པོ་ཞེ་པོ་ཅིག་བྱུང་སོང་བསམ་སོང་། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་ཞིག་གནང་འདུག་པ་དེའི་ནང་། བོད་དོན་རྒྱབ་སྐྱོར་བ་དང་འཛམ་གླིང་དབུ་ཁྲིད་རླབས་ཆེན་ཞིག་འདས་གྲོངས་སུ་ཕྱིན་པར། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཁྱེད་ནང་མི་ལྷན་རྒྱས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་འཁོད་འདུག་ཡང་སྲིད་བློན་ཟུར་པ་ཁོང་དགོངས་པ་རྫོགས་པར་འཛམ་གླིང་ས་ཕྱོགས་གང་སར་ཁོང་ལ་མྱ་ངན་གུས་འདུད་ཞུ་མུས་ཡིན་པའི་ཁྲོད། སྤྱི་ཟླ་7་པའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་། དེ་བཞིན་སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཐོག་དམ་པ་ཁོང་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། སྲིད་བློན་ཟུར་པ་སྐུ་ཞབས་ཨ་བེ་ལགས་ནི་ཕྱི་ལོ་2006་ལོར་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་སྟེ། འདས་པའི་ལོ་ངོ་15་རིང་ཉི་ཧོང་གི་སྲིད་བློན་གནང་ཡོད་པ་དང་། ལས་འཁུར་ཞུས་པའི་སྐབས་ཉི་ཧོང་གི་དཔལ་འབྱོར་དང་། དམག་དོན་གནས་བབ་ཡར་རྒྱས་ཤུགས་ཆེན་བཏང་ཡོད་པ་དང་། ཉི་ཧོང་གི་རྒྱལ་སྲུང་ཆེད་དམག་གི་སྟོབས་ཤུགས་རྒྱ་སྐྱེད་དང་། ཉི་ཧོང་གི་དམག་དོན་སྲ་བརྟན་བཟོ་རྒྱུའི་ཐད་ཞབས་འདེགས་ཤུགས་ཆེར་བསྒྲུབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། འཆི་མེད་ལྷ་མོ་ལགས་ཁེ་ན་ཌའི་ཁྲོ་རོན་ཁྲོ་གྲོང་ཁྱེར་ལྷན་ཚོགས་འཐུས་མིའི་འོས་མིར་ལངས་འདུག་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བར་གཟིགས་རོགས་གནང་། དེ་རིང་ཉི་མ་བཟང་པོ་འདི་བེད་སྤྱོད་བཏང་བྱས་ཨ་ནི་ཞོགས་ཀས་སི་ཊི་ཧོལ་ལ་བཅར་བྱས་སོ་སོའི་གི་མིང་ཐོ་བརྒྱབ་ཡིན། ང་རང་ཚོའི་ས་གནས་པརཀ་ཌེལ་ཧའིཌ་པརཀ་གི་སི་ཊི་ཀའུན་སི་ལར་ལངས་ཡས་ཀྱི་ཐག་གཅོད་བྱས་ཨ་ནི་ད་རིང་ནས་བཟུང་ཨོ་ཕི་ཤལ་ལི་པརཀ་ཌེལ་ཧའིཌ་པརཀ་གི་སི་ཊི་ཀའུན་སིལ་ཀེན་ཌི་ཌེ་ཊི་ཆགས་བསྡད་ཡོད། འདི་ཟླའི་ཚེས་6་ཉིན་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་བཟང་དང་བསྟུན་ནས་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་གྲོང་ཁྱེར་ཚོགས་ཁང་གི་མདུན་ནས་པརཀ་ཌེལ་དང་ཧའིཌ་པརཀ་ས་གནས་ཀྱི་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་རྒྱུར་གསལ་བསྒྲགས་དང་དེབ་སྐྱེལ་གནང་བ་ལྟར། ས་གནས་བོད་མི་ཚོས་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་སོང་། ང་རང་ཡིན་པའི་ཆ་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཉན་དུས་སྐབས་ལ་ཡ་མཚམས་མཚམས་མི་གཉིས་ཀྱིས་ལག་པ་བརྐྱངས་རོགས་པ་བྱེད་རྒྱུ་གི་མཐོང་བ། སེམས་པ་གང་གང་ཅིག་རྒྱ་ཚ་དང་བློ་ཕམ་ཞེ་དྲག་བྱུང་གི་འདུག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་བསམ་གྱི་འདུག་ང་ཚོ་བོད་པ་བཙན་བྱོལ་ནང་ལ་ཡ་འབུམ་གཅིག་དང་ལྷག་ཙམ་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་བོད་ནང་ལ་ཡ་བོད་མི་ག་ཚོད་མང་པོ་ཡོད་རེད། ཁོ་རང་ཚོ་ལ་ཡ་དཀའ་ལས་ག་ཚོད་མང་པོ་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཆ་ནས་ང་རང་ཚོའི་ལས་འགན་ག་རེ་ཟེར་ནས་དེ་དྲི་བ་དེ་ནམ་རྒྱུན་དུ་སླེབས་བསྡད་ཀྱི་འདུག་རྩ་བའི་ཁོང་ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་ལངས་དགོས་དོན་གཙོ་བོ་ནི་ལོ་གཉིས་ཙམ་ཞིག་གི་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འོག་ས་གནས་མི་མང་མང་པོ་ཞིག་ལ་དཀའ་ངལ་འཕྲད་ཡོད་སྐོར་དང་། སྡོད་ཁང་གི་རིན་གོང་འཕར་ཚད། དེ་བཞིན་ས་གནས་ཀྱི་ཁོར་ཡུག་གནས་སྟངས་བཅས་ལ་གཞིར་བཞག་ནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་ནས་ཞབས་འདེགས་ཞུ་ཐུབ་པའི་རེ་བ་གནང་བཞིན་ཡོད་པ་གསུངས་བྱུང་། དེ་སྐབས་ལ་ཡང་ང་རང་ཚོའི་མི་སྐྱོ་བོ་དང་ང་རང་ཚོའི་གི་ནང་མི་དང་ཨི་མི་གྷི་རེན་ཊི་ཟེར་གྱི་ར། ས་གནས་ག་བ་ག་ས་ནས་མི་ལེན་མཁན་དང་ནི་དེ་ལ་གདོད་མའི་མི་རིགས་ཁོ་རང་ཚོའི་གི་ས་ཆ་དེ་ལ་ཡང་ཁོ་རང་ཚོ་དཀའ་ངལ་དེ་འདྲ་མང་པོ་འཕྲད་དེ། དེའི་སྐབས་ལ་ཡང་ངས་བསམས། ང་ཚོ་གཅིག་ལངས་ན། འདི་དཀའ་ངལ་འཕྲད་ས་མ་རེད། ལས་ཁུངས་ལ་རེ་སྐུལ་ཞུས་བསྡད་དགོས་མ་རེད་བ། སློང་བསྡད་དགོས་མི་འདུག་ཨ། ང་རང་ཚོ་སོ་སོ་ནས་བྱས་འདུག་བསམས་སོང་། ས་གནས་པརཀ་ཌེལ་དང་ཧའིཌ་པརཀ་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུར་བཞེངས་མཁན་ཁྱོན་མི་གྲངས་གསུམ་ཡོད་སྐོར་དང་། གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་གནང་བཞིན་པ་སྐུ་ཞབས་གོར་པག་ལགས་ནི་ལོ་མང་པོའི་རིང་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་མ་ཟད། དཔལ་འབྱོར་རྒྱབ་སྐྱོར་དང་སྤྱི་ཚོགས་ནང་ཤུགས་རྐྱེན་ཡོད་མཁན་བཅས་ཁག་པོ་ཡོད་མིན་ལ་མ་ལྟོས་པར་ས་གནས་མི་མང་གིས་རྒྱབ་སྐྱོར་གནང་ཚེ་ཁོང་ནས་ས་གནས་དེའི་ཁུལ་གྱི་སྡོད་ཁང་དང་འབྲེལ་བའི་དཀའ་ངལ་དང་ཁོར་ཡུག་གནས་སྟངས། མི་མང་གི་བདེ་སྡུག་བཅས་ལ་ཞལ་འདེབས་གང་ཐུབ་ཞུ་ཐུབ་པའི་ཆོད་སེམས་ཡོད་པ་གསུངས་བྱུང་། ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུ་གནང་ཚེས་ཡོང་རྒྱུའི་སྤྱི་ཟླ་10པའི་ཚེས་24ར་ཡིན་སྐོར་དང་། འཆི་མེད་ལྷ་མོ་ལགས་ས་གནས་དེའི་ཁུལ་དུ་འཚར་ལོངས་བྱུང་བ་བཞིན་དཀའ་ངལ་མང་དག་ཞིག་ལ་རྒྱུས་ལོན་དང་སྤྱི་ཚོགས་ནང་ཞབས་འདེགས་ཞུས་པ་བཅས་ཀྱི་ཉམས་མྱོང་འོག་ཕན་ཐོགས་བསྐྲུན་ཐུབ་པའི་རེ་བ་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཕྱི་ཟླ་10པའི་ཚེས་24ཉིན་མོ་དེ་ལ་ཡ་འོས་ཤོག་དེ་གི་ཐག་ཆོད་ཀྱི་རེད། ང་ཐོབ་པ་ཡིན་ན་ང་རང་གིས་གང་ཐུབ་ཐུབ་ས་གནས་དེ་ལ་ཡ་ལི་ཊལ་ཊི་བེཊ་གི་མིང་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། འཆི་མེད་ལྷ་མོ་ལགས་ནས་ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་གནང་བར་ས་གནས་བོད་མི་ཚོས་འཚམས་འདྲི་དང་ཁོང་གི་སྙིང་སྟོབས་ལ་ཡི་རངས་བསྔགས་བརྗོད་ཀྱི་མཇལ་དར་ཕུལ་བ་དང་སྦྲགས། ཞལ་འདེབས་གནང་བ་སོགས་ཀྱི་རྒྱབ་སྐྱོར་གནང་བཞིན་འདུག་པག་ཏལ་ས་གནས་ནས་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། བཀའ་བསྟན་ལས་བྱུང་བའི་གཟུགས་ཅན་དང་ཤེས་པའི་རྣམ་གཞག་ཀུན་བཏུས་ཀྱི་མཐའ་མའི་ཟིན་བྲིས་ཐོག་བགྲོ་གླེང་གནང་བཞིན་པ་དེ། ནང་པའི་ཚན་རིག་ཀུན་བཏུས་དང་མི་འདྲ་བ་ཞིག་གཏན་འབེབས་གནང་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཀའ་ཕེབས་དགོངས་དོན་བཞིན། ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་གོ་སྒྲིག་གནང་སྟེ། བཀའ་བསྟན་ལས་བྱུང་བ་གི་གཟུགས་ཅན་དང་ཤེས་པའི་རྣམ་གཞག་ཀུན་བཏུས་ཟིག་སྒྲིག་བཞིན་པ་དེ། མཐའ་མའི་ཟིན་བྲིས་གྲུབ་ཡོད་པ་གི་ཐོག་སྤྱི་ཟླ་7པའི་ཚེས་པ་8ནས་བཟུང་ཉི་མ་བཞི་གི་རིང་བཞུགས་སྒར་གྱི་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ། གདན་ས་ཁག་གི་དགེ་བཤེས་ལྷ་རམས་པ་50ལྷག་ཆེད་དུ་གདན་ཞུས་ཀྱིས་བགྲོ་གླེང་གནང་ཡོད་པ་དང་། བགྲོ་གླེང་གཙོ་སྐྱོང་གནང་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས། སྐབས་དེ་དུས་གཙོ་བོ་དེ་ནང་པའི་གཞི་དངོས་པོའི་རྣམ་གཞག་ནང་ལོགས་ལ་གཟུགས་ཅན་གྱི་རྣམ་གཞག་དེ་ག་འདྲས་ཅིག་བཤད་ཀྱི་རེད་ཟེར་གྱི་དོན་གཙོ་བོ་དེ་འགྲེལ་བཤད་རྒྱག་ཡས་བཟོ་འདྲ་ཅིག་འདི་ཆགས་བསྡད་ཡོད་རེད། ཁོ་རང་གཟུགས་ཅན་གྱི་ངོ་བོ་འཇོག་སྟངས་བྱེད་ལས་འཇོག་སྟངས་དེ་འདྲས་ཀྱི་བྱེད་པ་ཅིག་དེའི་གཞི་རྩའི་གི་འགྲོ་སྟངས་དེ་མ་གཏོགས་པའི་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ཀློག་དགོས་ཡ་དེ་ཐོག་མ་ནས་དམིགས་ཡུལ་ལ་བཞག་བྱས་བྱས་ནས་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ནང་ལོགས་ལ་གཟུགས་ཅན་གྱི་རྣམ་གཞག་ད་དངོས་སུ་ཐོན་ཡོད་པ། ཡང་དུ་བ་ཅིག་སེང་དུ་བ་དང་ཞོར་འཕྲོས་སུ་ཡོད་བསྡད་པའི་ཕྲན་ཚེགས་དེ་ཚོ་ཚང་མ་ཚུར་བཏུས་ཡ་གི་བཀའ་མོལ་དེ་སྐབས་དེ་དུས་ཆ་ཚང་ཚུར་བཏུས་དགོས་དེ་ཡོད་མ་རེད། ད་གཙོ་གནད་ཆེ་བ་དེ་ཚོ་བྲིས་ཏེ་ཚུར་བཏུས་ཡ་དེ་བྱས་ཙང་དེའི་འབྲི་སྟངས་དང་ཕྱག་ལས་གནང་ས་གི་དཔྱད་གཞི་རྒྱ་ཆེ་ཆུང་དང་དེ་འདྲ་གི་བྱས་པ་ཞིག་འགྲོ་བསྡད་ཡོད། ཡང་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་འཇིགས་མེད་བསྟན་འཕེལ་ལགས་ནས། ཁོང་ཚོས་གཙོ་ཆེ་ཤོས་མངོན་པ་གོང་འོག་གི་སེམས་སེམས་བྱུང་གི་རྣམ་གཞག་དང་། དུས་འཁོར་གྱི་གཞུང་ལས་བྱུང་བའི་རྡུལ་ཕྲ་རབ་ཀྱི་རྣམ་གཞག་ལྟ་བུ་གཞི་ལ་བཞག་ནས་བསྒྲིགས་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་ང་ཚོ་གཅིག་བཀའ་བསྟན་གྱི་ཁྲོད་ན་སྤྱིར་བཏང་གི་ཤེས་པ་འདྲ་བོ་ཅིག་ཡིན་ན་མངོན་པ་གོང་འོག་གི་ད་སེམས་སེམས་བྱུང་གི་རྣམ་གཞག་ཅིག་ཡོད་རེད་བ། འོ་དེ་གཙོ་འདོན་བྱས་ནས་ང་ཚོ་ཤེས་པའི་སྐོར་དེ་དེ་འདྲའི་སྒྲིག་གི་ཡོད་རེད། ད་དེ་མ་ཡིན་པའི་ཅིག་ཡང་གཟུགས་ཅན་གྱི་སྐོར་ཡིན་ན་ཡང་ཁོ་ནང་བསྟན་གྱི་ང་ཚོ་ཀྱང་དཀྱིལ་འཁོར་དང་དེ་འདྲའི་ནང་ལ་ཅིག་ཡང་དམིགས་བསལ་གྱི་རྡུལ་ཕྲན་དང་ད་མཁའ་ཡི་རྡུལ་དང་ནམ་མཁའི་རྡུལ་ལ་སོགས་པ་དེ་འདྲའི་གི་རྡུལ་ཕྲན་འཇིག་རྟེན་གྱི་ཁམས་ཆགས་ཚུལ་ཅིག་ཡོད་རེད་བ། དང་པོ་ཆགས་ཚུལ་དང་དེ་ནས་མར་ཞིག་ནས་ཡང་འཇིག་རྟེན་ཁམས་པ་འཇིག་ཚུལ་གྱི་རྣམ་གཞག་ཅིག་ཡོད་རེད་བ། འོ་དེ་ཚོ་རིགས་དེ་ད་ཕ་གི་གི་ཡང་སྐབས་འགའ་ལ་དཀྱིལ་འཁོར་གྱི་ནི་ཅིག་ནང་དང་འགྲོ་སྟངས་ཅིག་ཡོད་རེད་བ། འཇིག་རྟེན་ཁམས་གྲུབ་ཚུལ་གྱི་ནི་རྣམ་གཞག་ཅིག་ཡོད་རེད་བ། དེ་ནས་གཟའ་སྐར་འགྲོ་སྟངས་ཀྱི་རྣམ་གཞག་ཅིག་ཡོད་རེད་བ། འོ་དེ་ཚོ་དང་གཞི་བཞག་བྱས་ནས་མར་ཅིག་བཤད་བསྡད་དེ་འདྲ་ཅིག་རེད། བཀའ་བསྟན་ལས་བྱུང་བའི་གཟུགས་ཅན་དང་ཤེས་པའི་རྣམ་གཞག་ཀུན་བཏུས་ནི། གོང་ས་མཆོག་གིས་སྤྱི་ལོ་2017གི་ལོར་ནང་པའི་གཞུང་ལུགས་སྤྱི་དང་ཁྱད་པར་བཀའ་བསྟན་གྱི་གཞུང་གི་གཞི་དངོས་པོའི་རྣམ་གཞག་ཧ་ཅང་རྒྱ་ཆེན་པོ་ཡིན་པ་མ་ཟད། དེ་ཡང་གཟུགས་ཅན་དང་ཤེས་པའི་རྣམ་གཞག་གཉིས་གཙོ་བོ་ཆགས་ཡོད་པར་བརྟེན། བཀའ་བསྟན་པོ་ཏི་300ལྷག་ཡོད་པ་ཚང་མ་བཀླགས་ཏེ་དེ་ལས་ཐོན་པ་གི་གཞི་དངོས་པོའི་རྣམ་གཞག་གི་ཁོངས་སུ་གཏོགས་པ་གི་གཟུགས་ཅན་དང་ཤེས་པའི་རྣམ་གཞག་ཆ་ཚང་བཏུས་ཏེ། འཛམ་གླིང་སྤྱིའི་ཤེས་ཡོན་ལའང་ཞབས་འདེགས་སྒྲུབ་ཐུབ་པའི་ས་བོན་དང་གཞི་རྩ་ཆགས་ཡོད་ཅེས་བཀའ་སྩལ་བ་དེ་སྒྲུབ་ཐབས་སུ། སྐུ་སྒེར་ཡིག་ཚང་གིས་གདན་ས་ཁག་གི་དགེ་བཤེས་མང་བོ་གདན་ཞུས་ཀྱིས། སྤྱི་ལོ་2017གི་ལོ་ནས་རྩོམ་སྒྲིག་ཚོགས་ཆུང་བཙུགས་ཏེ་རྩོམ་སྒྲིག་གནང་འགོ་བརྩམས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སངས་རྒྱས་སྐྱབས་ལགས་ཀྱིས་བོད་དོན་གོམ་བགྲོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་གོང་ས་མཆོག་དགུང་གྲངས་87ལ་ཕེབས་པའི་འཁྲུངས་སྐར་དང་བསྟུན་ནས་མཇུག་སྒྲིལ་གནང་འདུག། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ཉིན་གྲངས་26ལྷག་གི་རིང་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ས་གནས་སན་ཇོར་ཇི་རུ་ཡོད་པའི་རྒྱ་གཞུང་གི་དོན་གཅོད་ལས་ཁུངས་མདུན་ནས་རྒྱལ་ས་ཨོ་ཊ་ཝ་བར་དང་། ཨོ་ཊ་ཝ་རྒྱ་གཞུང་གི་གཞུང་ཚབ་ནས་རྒྱ་གཞུང་གི་དོན་གཅོད་བར་ཞི་བའི་གོམ་བགྲོད་ཐེངས་གསུམ་པ་གནང་བ་བརྒྱུད། དབུས་གྲོས་ཚོགས་ཀྱི་འཐུས་མི་དང་གྲོང་སྡེའི་སྤྱི་ཁྱབ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་ཛ་དྲག་ཡིན་པའི་སྐོར་འགྲེལ་བརྗོད་གནང་བ་མ་ཟད། རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་པ་བཞིན་ཞལ་བཞེས་གནང་བ་ ངོ་སྤྲོད་གནང་བྱུང་། ང་རང་གི་ལས་འགུལ་དེ་ལ་དཔེ་བསྟོད་བསྔགས་བྱེད་ཀྱི་འདུག་ཁོ་རང་ཚོ་ཡིན་ན་དངོས་གནས་ཁྱོད་རང་ཚོ་བོད་མི་རིགས་ལ་དཀའ་ངལ་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཁྱོད་རང་འདི་བྱས་པ་ཁོང་ཚོ་དཔེ་སྤོབས་པ་ཡོད། རྒྱབ་སྐྱོར་ཡོད། བོད་པ་མཉམ་དུ་ག་དུས་ཡིན་ན་སོ་ལི་ཌེ་རི་ཊི་ཡོད་ལབ་ཀྱི་འདུག་ཞི་བའི་གོམ་བགྲོད་པ་གཉིས་ཀྱི་དགོས་འདུན་དོན་ཚན་ལྔ་ཡོད་པ་ནས་གོང་ས་མཆོག་བོད་ནང་ཆིབས་བསྒྱུར་གནང་ཐུབ་ཐབས་དང་བོད་རྒྱའི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་དགོས་པ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ། རྒྱ་ནག་གཞུང་གིས་བོད་ནང་དབང་བསྒྱུར་དམ་དྲག་མཚམས་འཇོག་དགོས་པ་དང་། ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་གཞུང་ནས་རྒྱ་ནག་གི་བྱ་སྤྱོད་དེ་དག་མཚམས་འཇོག་ཡོང་ཐབས་ལ་རྒྱབ་སྐྱོར་དགོས་པ་བཅས་ལ་དམིགས་ནས་ཞི་བའི་གོམ་བགྲོད་ཐེངས་གསུམ་པ་དེ་བཞིན་གནང་བ་ཞིག་ཡིན། ང་ཚོའི་དགྲ་བོ་རྒྱ་ནག་གི་གཞུང་ཚབ་སྒང་ལ་དེ་རིང་ང་རང་འདི་བྱས་ན་བདེ་འཇགས་ཀྱི་སྒང་ལ་འབྱོར་སོང་། དེ་ལ་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། གོམ་བགྲོད་ཐེངས་གསུམ་པ་དེ་བརྒྱུད་ནས་ཁོང་རྣམ་པ་གཉིས་ནས་ཁེ་ན་ཌའི་ནང་གོ་རྟོགས་སྔར་ལྷག་སྤེལ་ཐུབ་པའི་རེ་བ་དང་། དེ་བཞིན་བོད་དོན་ལས་འགུལ་བ་རབ་དགའ་ལགས་ཁོང་གི་གུང་སེང་དུས་ཡུན་ཉིན་གྲངས་23ལས་མེད་པའི་རྐྱེན་གྱིས་ཕྱིར་ལོག་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ལས་ད་ཁྱིམ་ཚང་ཁྱིམ་ཚང་དེ་འདྲ་5000ཙམ་གྱི་ང་ཡིག་ཆ་བཅར་ཡ་རག་སོང་། ལམ་ཁ་ལ་མི་མང་པོ་ལ་ཐུག་སོང་། སོ་སོ་གི་ཊི་བེ་ཊན་ཕ་ལེག་ཨ་ནི་ཊི་བེ་ཊན་གི་ད་ང་ཚོ་བོད་ཀྱི་གནས་སྟངས་དེ་ཚོ་ཁྱབ་བསྒྲགས་བྱ་ཡ་ཡག་པོ་ཞིག་ད་བྱུང་སོང་བསམ་སོང་། དེ་གི་ང་རང་ཡིན་ན་དཔེ་དགའ་བོ་དང་ང་རང་བསམ་པ་ནང་བཞིན་ད་ཉི་མ་རེ་རེ་ལག་འགྲུབ་ཆེན་པོ་བྱུང་གི་འདུག་བོད་དོན་ཞི་བའི་ལས་འགུལ་ཐེངས་གསུམ་པ་དེ་བཞིན་མཇུག་སྒྲིལ་གནང་བ་བརྒྱུད། རྒྱ་གཞུང་ནས་བོད་མིར་གདུག་རྩུབ་དང་དམ་དྲག་བྱེད་མིན་ལ་མ་ལྟོས་པར། གཞིས་ལུས་བོད་མི་ཚོའི་སྙིང་སྟོབས་དང་ལྷག་བསམ། དེ་བཞིན་གོང་ས་མཆོག་ལ་དད་པ་དང་ཡིད་ཆེས་བཅས་ལ་དཔེར་བླངས་ནས། བཙན་བྱོལ་ནང་གི་བོད་མི་ཚོས་རིག་པ་སྒྲིམ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་པ་ངོ་སྤྲོད་གནང་བྱུང་། དུས་དང་རྣམ་པ་ཀུན་ཏུ་གི་སོ་སོའི་རྒྱལ་ཁབ་དང་མི་རིགས་འདི་དངོས་གནས་ཀྱི་ཡག་པོ་ཟིག་ཆགས་བསམ་ན་གི་ཀུན་སློང་ཡག་པོ་ཟིག་སྒང་ནས་འགྲོ་བསྡད་ཡོད། ད་དུང་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས། ཚོགས་པ་དང་སྐྱིད་སྡུག་ཁག་གི་མགྲིན་ཚབ་གནང་ནས་བོད་དོན་ཆེད་ལས་འགུལ་དེ་ལྟ་བུ་སྤེལ་གནང་བར་ཡི་རངས་བསྔགས་བརྗོད་ཞུས་པ་དང་ཆབས་ཅིག་ས་གནས་བོད་མི་ཚོས་སངས་རྒྱས་སྐྱབས་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་གང་ཐུབ་ཀྱིས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་པ་དང་། བོད་མིའི་གནས་སྡོད་མང་ཤོས་གནང་ས་པག་གྲ་སློབ་གྲྭའི་མདུན་ཐང་དུ་ཚོགས་པ་ཁག་གིས་སྣེ་ལེན་གཟབ་རྒྱས་གནང་བ་དང་སྦྲགས། སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ། དེ་བཞིན་ལྷག་དཀར་སྒོར་གཞས་བཅས་འཁྲབ་ནས་དགའ་སྤྲོའི་ངང་ནས་མཇུག་སྒྲིལ་གནང་སོང་། ཆབ་སྲིད་ནང་ལས་ཀ་བྱེད་མཁན་མི་དེ་ཚོར་གོ་རྟོགས་སྤེལ་བ་ཡིན་ན། ཨ་ནི་དེའི་གི་ཐོག་ནས་ཨ་ནི་ལུང་པ་དེའི་གི་སྲིད་ཇུས་འཛིན་སྟངས་རེད། དེ་འདྲའི་གི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་ལ་ཡ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་རེས་དེ་ཕེབས་མཁན་རེད། ད་ག་ནང་བཞིན་གི་ཨ་ནི་ཨོན་ཊེ་རི་ཡོ་ནང་ཡོད་པའི་གི་བོད་རིགས་ཚང་མའི་གི་ཚབ་ཞུས་ཏེ་ངས་སངས་རྒྱས་སྐྱབས་ལ་ཡ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས། ལྷན་རྒྱས་རྣམ་པ། ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།